Welcome back to Deep Platform. Please subscribe. ད་དེ་རིང་ཚེས་པ་15་རེད། ཚེས་པ་15་ཡིན་པ་མ་ཟད་པ་ཅན་གཅིག་གིས་འབུལ་འཇལ་གྱི་ཚེས་པ་15། འབུལ་འཇལ་ཟེར་ན་དགེ་བ་བྱས་ན་འབུལ་ལ་འཇལ། སྡིག་པ་བྱས་ན་ད་ག་རང་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད། ད་ངས་དེ་རིང་ཤ་ཟ་གི་ཡོད། རྐང་བཙུགས་ཀྱིས་ཤ་ཟ་གི་ཡོད། ད་ངའི་གཟུགས་པོ་གི་ཁམས་འདི་ལ་ཅིག་བལྟས་ན་ཤ་རྩ་བ་ནས་ཟ་ཉན་ས་ཡོད་མ་འགྲོ་བསམ་སོང་ར་དེ་འདྲ་ཡོད་འགྲོ། ཤ་ཟོས་ན་ངའི་གཟུགས་པོ་འདི་ལ་གནོད་ས་ཡོད་འགྲོ་བསམ་སོང་ར་དེ་འདྲ་ཡོད་འགྲོ། གནོད་ཡང་གནོད་གི་འདུག་ད། དེ་ཡིན་ན་ཡང་ད་དེ་རིང་གི་ཉིན་མོ་འདི་དུས་ཆེན་ཁྱད་པར་ཅན་གྱི་དམིགས་བསལ་དུ་ཁོ་འགྱུར་ལྡོག་ཆེན་པོ་དེ་འདྲ་ཡིན་པ་ཡིན་དུས། ད་ངའི་གཟུགས་པོ་ལ་གནོད་ན་གནོད། ན་ན་ན། ཚ་ན་ཚ། ཚེ་ཕྱི་མ་ལ་ང་དམྱལ་བ་རྒྱུ་ན་རྒྱུ། སྡིག་པ་ཆེ་ན་ཆེ། དེ་ནས་ཀུན་སློང་རྣམ་པར་དག་པ་གི་ངོས་ནས་ངས་དེ་རིང་ཤ་ཅིག་ཟ། དེ་ཐོག་ལ་བསྔོ་བ་སྨོན་ལམ་ཞིག་བྱས་པ་ཡིན་ན་སྲོག་འཕྲོག་ཚར་མཁན་གྱི་སེམས་ཅན་དེ་ཚོ་ལ་ཏན་ཏན་ཁོ་ཅིག་ཕན་ཐོགས་ཡོད་ཀྱི་རེད་བསམ་བསམ་འདྲ་བོ་དེ་འདྲའི་དྲན་ནས་ཟ་གི་ཡོད་ད། དེ་ནས་ད་མང་ཆེ་བ་ཅིག་གིས་དེ་རིང་ཚེས་པ་15་རེད་ཟེར་ཡང་འདྲ་བོ། འབུལ་འཇལ་རེད་ཟེར་ཡང་འདྲ་བོ། ལྷ་བབས་དུས་ཆེན་རེད་ཟེར་ཡང་འདྲ་བོ། གནམ་གང་རེད་ཟེར་ཡང་འདྲ་བོ། ཤ་ཟ་ཉན་གི་མ་རེད་ད་ཟེར་དེ་འདྲ་མང་པོ་ཅིག་བཤད་བསྡད་གི་འདུག་ད། ད་དེ་བསམ་བློ་གཏོང་ཡག་བྱས་ཡོང་དུས་རང་གི་ཆེད་དུ་རེད་ད། རང་གི་ཆེད་དུ། གཞན་དེ་ཚོ་གི་ཆེད་དུ་མ་རེད། གཞན་ལ་བསམ་བློ་གཏོང་། སྲོག་འཕྲོག་ཚར་མཁན་གྱི་སེམས་ཅན་དེ་ཚོ་གི་ཤ་ཁྲག་དེ་ཚོ་ལ་ཁོ་ཀུན་སློང་རྣམ་པར་དག་པ་གི་ངོས་ནས་བསྔོ་བ་སྨོན་ལམ་ཞིག་མ་ཎི་འདོན་ཅིག་ཟེར་དགོས་པ་ཡིན་ན་དེ་ཚོ་ལ་ཕན་ཐོགས་ཏན་ཏན་ཡོད་ས་རེད་ད། ད་ང་ཚོ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཁེ་དང་རྒྱལ་ཁ་དེ་གཞན་ལ་ལྟོས། གྱོང་དང་ཕམ་ཁ་དེ་རང་ལ་ཁུར་ཟེར་རྒྱུ་དེ་རེད་འདུག་ད་དོན་ངོ་མ་བྱས་ན། ད་གྱོང་དང་ཕམ་ཁ་རང་གིས་ཁུར་ཐུབ་པ་དེ་རྣམས་ཀྱིས་ཁུར་བསྡད་པ་ཡིན་ན། ད་ནི་ཆོས་ཟེར་ན་དེ་རེད་འདུག་ད། དེ་འདྲ་ཡིན་པ་ཡིན་དུས་ད་ང་ལ་གྱོང་ཁ་ག་འདྲ་ཅིག་དེ་རིང་གི་ཉིན་མོ་འདི་ལ་རག་ཡོང་པ་ཡིན་ན། ཤ་དེ་ཟོས་ནས་ང་ལ་གྱོང་ཁ་ག་ཚད་ཅིག་རག་པ་ཡིན་ན། དེ་གྱོང་ཁ་དེ་དངོས་གནས་དྲང་གནས་ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཁུར་རྒྱུ་ཡིན་ད། འོ་ད་ཁོ་འདིའི་ཐོག་ནས་ཡིན་ན་ང་ན་ན་ན། ཚ་ན་ཚ། ཚེ་ཕྱི་མ་ནང་ནས་ང་ལ་སྡིག་པ་ཆེ་ན་ཆེ། འོ་ཤ་དེ་ཟ་གི་ཡིན། ཤ་དེ་མ་ཟ་གོང་གི་སྔོན་དུ་ན་ལ་ངེད་ཀྱིས་བསྔོ་བ་སྨོན་ལམ་ཀུན་སློང་རྣམ་པར་དག་པ་གི་ངོས་ནས་བྱེད་གི་ཡིན་ད། འདི་ལྟར་བགྱིས་པའི་རྣམ་དཀར་དགེ་བའི་མཐུས། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ་དང་། སེམས་ཅན་བརྒྱུད་པའི་བླ་མ་སློབ་དཔོན་རྣམས། དམ་ཚིག་གཅིག་པའི་རྡོ་རྗེ་སྤུན་རྣམས་དང་། ཇི་སྲིད་འབྲེལ་བ་ཡོད་པའི་མི། ཡུངས་ཀར་སོགས་ཀྱི་འོ་སྐོལ་འཐུང་བ་དང་། ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས་པ། མྱུར་དུ་སངས་རྒྱས་ས་ལ་གཞག་ཏུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ། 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 མགོན་པོ་འོད་དཔག་མེད་ཀྱིས་ཞིང་དུ་སྐྱེ་འགྲོ་བ་ཤོག། མགོན་པོ་འོད་དཔག་མེད་ཀྱིས་ལྷ་རྣམས་གྲོང་འགྲོ་བ་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། ཨོ་དེ་ནས་ཁྱེད་རང་རྣམ་པ་ཚོ་ཁོང་ཁྲོ་མ་ཟ་རོགས་ཞེས། ངས་ཤ་དེ་ཟ་དེ་འདྲ་བྱས་དུས་ཁོང་ཁྲོ་ངས་སུ་གཅིག་ལ་ཨ་ནེ་ལྟ་གི་མེད་ད། སུ་གཅིག་ལ་ཨ་ནེ་ལྟ་གི་མེད། དེ་འདྲ་ཡིན་དུས་གནོད་ཅི་ནས་ངས་ཤ་ཟ་དུས་ཁྱེད་རང་རྣམ་པ་ཚོ་ངས་ཁ་སང་སྔོན་མ་གཅིག་ཞུས་ཡིན། ངས་ཤ་དེ་ཟ་ཡོང་དུས་ངའི་སྡིག་པ་དེ་ཁྱེད་རང་ཚོ་གིས་ཁུར་དགོས་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་ཁག་མེད། ཡང་ན་ངས་ཤ་དེ་ཟ་ཡོང་དུས་ཁྱེད་རང་ཚོ་གི་ཤ་དེ་ངས་ཟ་ཤོར་གི་ཡོད་ན་དེ་ཁྱེད་རང་རྣམ་པ་ཚོ་ཁག་མེད། མ་གཏོགས་པ་ཁྱེད་གཅིག་གིས་ངས་ཤ་ཟ་ཡོང་དུས་ཁྱེད་རང་ཚོ་ཚིག་པ་ཟ་དགོས་དོན་ཡོད་མ་རེད། དེ་འདྲ་འདྲ་ཅིག་ཡིན། ངས་བླ་མ་ལ་དགག་པ་བྱེད་གི་མེད་ད། བླ་ལུགས་ལ་དགག་པ་བྱེད་གི་ཡོད། ཆོས་ལ་དགག་པ་བྱེད་གི་མེད་ད། ཆོས་ལུགས་ལ་དགག་པ་བྱེད་གི་ཡོད། དག་མ་ལ་དགག་པ་བྱེད་གི་མེད་ད། རྫུན་མ་ལ་དགག་པ་བྱེད་གི་ཡོད། དེ་ཤེས་དགོས་གི་འདུག་གདོང་བརྟན་པོ་གི་ཆོས་དང་བླ་མ་ལ་དགག་པ་བྱེད་གི་འདུག་མ་ཟད་ཨ། ག་ས་ད་འདྲི་ཁྱེད་རང་རྣམ་པ་ཚོ་གི་ཅིག་ལབ་ན་སྐྱག་རྫུན་རང་རེད་ད། གདོང་བརྟན་པོ་གི་སྔ་ནས་ད་ལྟའི་བར་དུ་ལ་ཆོས་ཡང་དག་པ་དེ་དང་བླ་མ་ཡང་དག་པ་དེ་ལ་དད་པ་དང་དོ་སྣང་མོས་གུས་དང་དང་ལེན་བྱས་བསྡད་པ་ལས་དགག་པ་གཏོང་མྱོང་མེད་ད། ཡིན་ན་ཡང་བླ་མ་རྫུན་མ་འཁྲབ་བསྡད་མཁན་དེ་ཚོ་དང་ཆོས་རྫུན་མ་སྤེལ་བསྡད་མཁན་དེ་ཚོ་ལ་སྔ་ལ་ཡང་དགག་པ་གཏོང་མྱོང་ཡོད་ལ། ད་རུང་ལ་ཡང་ཐུབ་ན་འདྲ་མ་ཐུབ་ན་འདྲ་ད་ག་རང་ཡིན་ད། དེ་བླ་མ་ལ་དགག་པ་བྱེད་ཟེར་རྒྱུ་མ་རེད་ད། བླ་ལུགས་ལ་དགག་པ་བྱེད་ཟེར་གི་རེད། ཆོས་ལ་དགག་པ་གཏོང་ཟེར་རྒྱུ་མ་རེད། ཆོས་ལུགས་ལ་དགག་པ་གཏོང་ཟེར་གི་རེད། དོན་ངོ་མ་བཤད་ན་ཆོས་དང་བླ་མ་ལ་དགག་པ་གཏོང་བསྡད་མཁན་དེ། དེ་འདྲ་ལབ་བསྡད་མཁན་ཁྱེད་རང་རྣམ་པ་ཚོ་རེད་འདུག་ད། ངས་ཆོས་ཀྱི་རྒྱབ་སྐྱོར་བྱེད་དགོས་ཀྱི། བླ་མ་གི་རྒྱབ་སྐྱོར་བྱེད་དགོས་ཀྱི་ཟེར་ནས་ཆོས་ཀྱི་སྙིང་པོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོ་དེ་མགོ་མཇུག་ལྷུག་དེ་ལས་ལྡོག་པའི་གི་ལས་ཀ་དེ་ལས་དེ་དང་འགལ་བའི་ལས་ཀ་ལས་དེ་ཕྱིན་ཅི་ལོག་པ་བྱེད་བསྡད་མཁན་དེ་ཁྱེད་རང་རྣམ་པ་ཚོ་རེད་འདུག་ད། ཁ་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཁུར། ཁ་ལ་སེམས་ཅན་ཐམས་ཅད་དེ་ཁུར། ཁ་ལ་སངས་རྒྱས་བྱང་སེམས་དེ་དང་དཀོན་མཆོག་ལ་སོགས་པ་དེ་ཚོ་དེ་ཁུར་ནས། སོ་སོ་གི་བློ་དང་འཚམ་མ་འཚམ་ཅུང་ཟད་ཅིག་རེད། ཡང་ན་སོ་སོ་འདི་བྱེད་འདི་ལ། མི་གཞན་པ་ཕ་རོལ་པོ་དེ་ཚོ་ལ་མཐོང་ཆུང་བྱེད་ཆོག་ཁ་ཁ། བརྙས་བཅོས་བྱེད་ཆོག་ཁ་ཁ། འཇིགས་སྐུལ་བྱེད་ཆོག་ཁ་ཁ། ངན་སྨྲས་གཏོང་། མགོ་སྐོར་གཏོང་། གཡོ་སྒྱུ་འཁྲབ། མ་ཉེས་ཁ་གཡོག་བྱེད། ཞྭ་མོ་གཡོག་དོན་ངོ་མ་བཤད་ན། ལྟ་ལོག་དང་བསྟན་བཤིག་བསྟན་དགྲ་དང་དོ་མཉམ་དེ་ཁྱེད་རང་ཚོ་རེད་འདུག་ད། ད་དེ་རིང་སངས་རྒྱས་བུད་མེད་ཀྱི་དུས་ཆེན་འདི་དང་བསྟུན་ནས་འཛམ་གླིང་གི་བུད་མེད་ཡོངས་ལ་བཀྲ་ཤིས་བདེ་ལེགས་གང་མང་མང་ཞུ་ལེ་ཡིན་ད། བུད་མེད་ཟེར་ཡ་དེ་ལ་མཐོང་ཆེན་པོ་ཅིག་དང་ལྟ་སྟངས་ཡག་པོ་ཅིག་གི་ཐོག་ནས་བུད་མེད་དུས་ཆེན་ཟེར་ལབ་ན་ད་དེ་འཚམ་པོ་ཅིག་དང་ཡག་པོ་ཅིག་ཡོད་ས་རེད་ད། མ་གཏོགས་པ་མཁན་ཅིག་གིས་འདི་ན་བུད་མེད་ཡོང་ཆོག་མ་རེད། འདི་སྲུང་མ་ཁང་རེད། འདི་ན་བུད་མེད་ཡོང་ཆོག་མ་རེད། འདི་ལྷ་ཁང་ནང་རེད་ཟེར་ཕོ་མོ་འདྲ་མཉམ་གྱི་ཁྱད་པར་དེ་ཤེས། ལྷ་ཁང་ནང་དང་སྲུང་མ་ཁང་གི་སྒོ་ཁ་ལ་སོགས་པ་དེ་ཚོ་ནས་ཡག་ལ་སྐུ་རིམ་དང་རིམ་གྲོ་གསོལ་ཁ་དང་འདོན་ཡ་དེ་ཕོ་མོ་སུ་འབུལ་ཡོང་པ་ཡིན་ན་ལག་པ་ཆེན་པོ་ཅིག་ཟེར། བཀྲ་ཤིས་ཤོག་སྨོན་ལམ་འདེབས། བྱིན་གྱིས་རློབས། སམ་བྷ་ར་སམ་བྷ་ར་ཟེར་བལྟས་བསྡད་པ་ཡིན་ན། ད་དེ་ཁ་ཁོག་མི་མཚུངས་པའི་བྱ་སྤྱོད་ཅིག་དང་ལྟ་སྟངས་ཅིག་ཡིན་པ་དེ་ང་ཚོས་སུས་བལྟས་བསྡད་ན་ཧ་གོ་བསྡད་ཀྱི་འདུག་ད། ད་རུང་ང་ཚོའི་གཞོན་ནུ་དང་ཁྱོ་ག་མང་པོ་ཅིག་གི་ནང་ལ་ག་འདྲ་འདྲ་ཅིག་ཡོད་རེད་ཟེར་ན། བུད་མེད་དང་བུད་མེད་ཀྱི་རིགས་སུ་སྐྱེ་བའམ་ཟེར་ཡ་འདྲ་བོ་དང་བུད་མེད་མི་ཤེས་རིགས་འདྲ་བཟུང་བ་དང་ཟེར། ད་རུང་ངས་དྲན་གི་མི་འདུག་མ་གཏོགས་པ་ཅན་ཅིག་གི་དེ་དང་དེ་འདྲ་བ་མང་པོ་ཅིག་ཡོད་རེད་ད། ད་དེ་ཚོ་དེ་སྒྲིག་དང་ཁྲིམས་ཤོག་དང་ལམ་གཅིག་གི་ཐོག་ནས་ཁ་ནས་ཅིག་འདོན་བསྡད་པ་ཡིན་པ་ཡིན་ན་ཡང་། དོན་དངོས་ལ་ཁོ་རང་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་བ་ནང་བཞིན་དུ་ལྟ་སྟངས་ཅིག་འཛིན་ཐུབ་བསྡད་པ་ཡིན་ན་དེ་འདྲ་ཡག་པོ་ཡོད་ས་རེད་ད། ད་རུང་ང་ཚོའི་བོད་ཟེར་ཡ་དེ་གི་ཁ་ལ་ག་འདྲ་འདྲ་ཅིག་ཡོད་རེད་ཟེར་ན། ཁྱི་ནག་མོ་གཉིས་ཀྱི་གྲལ་མཐའ་ལ་སྡོད་ཟེར་ཡ་འདྲ་བོ་དང་། ཁྱི་ནག་མོ་གཉིས་ལས་སྡུག་ཙམ་ཅིག་ཟེར་ནམ་རྒྱུན་དེ་འདྲ་ཅིག་བཤད་སྲོལ་ཡོད་རེད་ད། ད་དེ་ནག་མོ་ཟེར་ཡ་དེ་ཁོ་རང་ཧ་ཅང་ནས་ཀྱང་ཐབས་སྐྱོ་བོ་ཡིན་པ་ཅན་ཅིག་དང་སྡུག་ཅག་ཡིན་པ་ཅན་ཅིག་ཐབས་སྡུག་ཡིན་པ་ཅིག་རང་ཤུགས་ཀྱིས་ངོས་འཛིན་བྱས་བསྡད་ཀྱི་འདུག་ད། དེ་ནས་ད་བུད་མེད་དུས་ཆེན་སྲུང་བུད་མེད་དུས་ཆེན་སྲུང་ཟེར་འུར་སྒྲོག་མང་པོ་ཅིག་བྱས་བསྡད་པ་ཡིན་ན། དགོས་པ་ག་རེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བུད་མེད་ཟེར་ཡ་དེ་ལ་རྩ་ཆེན་པོ་ཡིན་པ་ཅིག་མཐོང་ཆེན་པོ་ཡིན་པ་ཅིག་གལ་ཆེན་པོ་ཡིན་པ་ཅིག་གནད་འགག་ཆེན་པོ་ཡིན་པ་ཅིག་བཀའ་དྲིན་ཆེན་པོ་ཡིན་པ་ཅིག་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་བུད་མེད་མེད་ན་མཁན་པོ་མེད་པ། བུད་མེད་མེད་ན་སྤྲུལ་སྐུ་མེད་པ། བུད་མེད་མེད་ན་དགེ་འདུན་པ་མེད་པ། བུད་མེད་མེད་ན་བསྟན་འཛིན་གྱི་སྐྱེས་བུ་མེད་པ། སྤྱི་ཡོངས་ནས་བཤད་པ་ཡིན་ན་བུད་མེད་མེད་ན་རྒྱལ་པོ་མེད་པ། བུད་མེད་མེད་ན་བློན་པོ་མེད་པ། བུད་མེད་མེད་ན་ཁོང་པོ་མེད་པ། བུད་མེད་མེད་ན་འཇིག་རྟེན་འདི་སྟོང་པ་ཡིན་པ་དེ་དོན་དངོས་རེད་དམ་དངོས་གནས་ཚུལ་རེད་དམ། དེ་འདྲ་ཡིན་པ་ཡིན་དུས་བུད་མེད་ཟེར་ཡ་དེ་ཧ་ཅང་ནས་ཀྱང་བཀའ་དྲིན་ཆེན་པོ་ཡིན་པ། ལྷག་པར་དུ་ང་ཚོའི་དུས་ཆེན་འདི་འདྲ་གི་སྐབས་ལ་ཁོ་རང་རྣམ་པ་ཚོ་ལ་བཀའ་དྲིན་ངེས་པར་དུ་ཞུ་དགོས་ཀྱི་འདུག་ད། དགའ་བསུ་ཞུ་དགོས་ཀྱི་འདུག་ད། མང་ཚོགས་ལ་མགོ་སྐོར་གཏོང་གཡོ་བཞིན་ཁྲ། ཆོས་ལུགས་སྟོན་ལྷང་ལོག་པ་ལ་ཁྲ་ལྡན་མཁན་ཁྱེད་རང་རྣམ་པ་ཚོ་གི་དེ་རིང་ངས་དྲ་རྒྱའི་རྒྱ་ལོག་གི་བརྙན་འདི་ཐོག་ལ། གཅིན་དང་སྐྱག་པ་རྫས་དང་རྩ་ཡོད་གྲི་དང་སྟ་རེ་མང་ཙམ་ཅིག་བསྐུར་རོགས་ཞེས། ཡིན་གཅིག་མིན་གཉིས་ཅིག་བསྐུར་རོགས་ཞེས། ངས་ཆོས་ལུགས་སྟོན་ལྡན་མཁན་དང་ལྷང་ལོག་པ་ལ་ཁྲ་ལྡན་མཁན་དེ་ག་ཚད་ཡོད་ས་ཅིག་ལྟ་དགོས། སུ་འདྲ་འདྲ་ཅིག་ཡིན་ས་ལྟ་དགོས། གཞན་པ་ཚོ་ལ་ཡང་ཅིག་ལྟ་ཅིག་དགོས་འདུག་ནང་ཆོས་ལ་དད་པ་འདི་མ་ཡོད་ལྡན་མཁན་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ལྡན་མཁན། ཨོ་ཁྱེད་རང་རྣམ་པ་ཚོ་གིས་དེ་རིང་ངའི་བརྙན་འདི་ཐོག་ལ། ག་རེ་ཟེར་དེ། མཐེ་བོང་མང་ཙམ་ཅིག་སྒྲེང་། གྲུ་གྲུ་མང་ཙམ་ཅིག་བརྗེ་རོགས་ཞེས། དེ་ང་རང་གི་ཆེད་དུ་མ་ཡིན་ད། ངས་དེ་སྔོན་དྲ་རྒྱ་ལ་བརྙན་ག་ཚད་ཅིག་སྤར་ཡོད་ན། རྩོམ་ཡིག་ག་ཚད་ཅིག་སྤེལ་ཡོད་ན། ཁ་བརྡ་ག་ཚད་ཅིག་ལབ་ཡོད་ན། ང་ལ་རྒྱབ་སྐྱོར་བྱེད་རོགས་ཞེས་ཟེར་ཡ་འདྲ་བོ་དང་གྲུ་གྲུ་བརྗེ་རོགས་ཞེས་ཟེར་ནས་ཚིག་རྐང་གཅིག་ལབ་མྱོང་མེད་ད། འོ་དེ་རིང་ཡང་མ་ཡིན། ཡང་ན་ག་འདྲ་འདྲ་ཅིག་ཡིན་ཟེར་ན། ནང་ཆོས་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་དང་། ཆོས་ལུགས་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་གཉིས་ངས་དེ་རིང་དྲ་ཐོག་ནས་ཁྱད་པར་ཅིག་འབྱེད་བཅུག་དགོས་འདུག་དབྱེ་བ་ཅིག་བཤད་དགོས་འདུག་ད་ཁ་ཤས་ཅིག་གིས་ག་རེ་ལབ་རེད་ཟེར་ན། ང་གདོང་བརྟན་པོ་ལ་དགའ་གི་མེད་ཟེར། མི་དགའ་བའི་རྒྱུ་མཚན་ག་རེ་རེད་ཟེར་ན། གདོང་བརྟན་པོ་ཁོ་རང་གིས་བླ་མ་ལ་སྐུར་བ་འདེབས་གི་རེད། ནང་ཆོས་ལ་ཁ་གཏོང་གི་རེད། སངས་རྒྱས་ལ་དགག་པ་བྱེད་གི་རེད་ཟེར། དེ་ཁྱོད་རང་གི་སྐྱག་རྫུན་རང་རེད་ད། ང་ལ་མ་ཉེས་ཁ་གཡོག་རེད། ཅི་ཞེ་ན། ད་ག་རེ་ཟེར་དེ། མྱི་གྲོངས་འགྲོ་ཐར་ཅིག་དང་སྒོར་མོ་ཕྲན་བུ་ཅིག་གི་ཆེད་དུ། ཁྱེད་རང་ཚོ་ཁག་ཡོད་ཀྱི་མ་རེད། དེ་འདྲ་ཅིག་ལ་ཐུག་ཡོང་དུས་མ་ཉེས་ཁ་གཡོག་གཞན་པ་ལ་མ་ཉེས་ཁ་གཡོག་བྱེད་རྒྱུ་དེ་ཁྱེད་རང་ཚོ་ངོས་ནས་ཆུང་ཆུང་ཡིན་གྱི་རེད། རྩ་ཆུང་ཆུང་ཡིན་གྱི་རེད། ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་ལོ་ནང་ཚ་འདས་ཚར་ཅིག་ཡིན་ཏེ། དེ་སྔ་ལ་ཡང་ནང་ཆོས་ལ་སྐུར་བ་བཏབ་མྱོང་མེད། ཁ་གཏོང་མྱོང་མེད། གཏོང་ཤེས་གི་ཡང་མེད། མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་ང་རང་མ་ཤི་མ་རྒས་ཀྱི་བར་དུ། ནང་པའི་ཆོས་ལ་དད་པ་དང་འདུན་མ་དེ་རྩེ་གཅིག་ཏུ་འགྱུར་བ་མེད་པ་དེ་འདྲ་ཡིན་ད། དེ་ཁ་ཙམ་ཚིག་ཙམ་མ་ཡིན། ཁ་ཞེ་གཉིས་མེད་ཡིན་ད། ནང་ཆོས་ཀྱི་སྙིང་དོན་འདྲ་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་རེད། ངས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཡག་པོ་མ་རེད་ཟེར་ག་དུས་ལབ་སོང་། དེ་ཡག་པོ་རེད་ཟེར། བླ་མ་ཚད་ལྡན་ཅིག་དང་ཡོངས་གྲགས་ཅིག་ཡིན་པ་ཡིན་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ལྡན་པ་ཅིག་དགོས་ཀྱི་རེད་ད་ཟེར་ལབ་ཡོད་མ་གཏོགས་པ་མཁྱེན་ཅིག་གིས། ག་རེ་ཟེར་དེ་ཆོས་དེ་ཁ་ལ་ཁྱེར་ནས། མ་ཤེས་ན་ཤེས་མདོག་མདོག་མ་རིག་ན་རིག་མདོག་མདོག་མ་ཐོས་ན་ཐོས་མདོག་མདོག་མ་གོ་ན་གོ་མདོག་མདོག་མ་ཐོབ་ན་ཐོབ་མདོག་མདོག་དམྱལ་བ་ནང་ནས་ཡང་སླེབས་ཡོང་ཟིན་ཡིན་མདོག་མདོག་ཞིང་ཁམས་ནས་མར་བབས་ཡོང་ཟིན་ཡིན་མདོག་མདོག་གཏེར་སྟོན་ཡིན་མདོག་མདོག་འདས་ལུགས་ཡིན་མདོག་མདོག་གྲུབ་ཐོབ་ཡིན་མདོག་མདོག་མངོན་ཤེས་ཅན་ཡིན་མདོག་མདོག་ཟེར་བསྡད་མཁན་དེ་ཚོ་དེ། ཁོ་བླ་ལུགས་རེད་ད་ཟེར། དེ་གི་བྱ་བ་དེ་ཆོས་ལུགས་རེད་ད་ཟེར། ད་དེ་འདྲ་ཅིག་ལབ་ཡོང་དུས་དེ་ནི་ཆོས་ལུགས་སྟོན་བསྡད་མཁན། ད་དེ་འདྲ་བྱས་བསྡད་མཁན་དེ་དགའ་ཡོད་མ་རེད། ད་ང་ལ་གཅིན་དང་སྐྱག་པ་ནམ་རྒྱུན་རྫས་དང་རྩ་གཡོག་བརྒྱབ་བསྡད་ཀྱི་ཡོད་རེད། དེ་སུ་ཡིན་གང་ཡིན་དེ་ད་ག་ཚད་ཡོད་མེད་དེ་ང་རང་གིས་ཤེས་མ་སོང་ད། དེ་འདྲ་ཁོ་རང་རྣམ་པ་ཚོ་གི་ག་དུས་ཡིན་ན་ད་དགའ་ཡོད་མ་རེད། ཁོ་རང་ཚོ་དེ་ཡི་རང་ཡོད་མ་རེད། ད་དོ་དགོང་ཡིན་གཅིག་མིན་གཉིས་ངས་དེ་གཅིག་ལྟ་དགོས་ཀྱི་འདུག་ག་ཚད་ཡོད་ས་ཅིག་ལྟ་ནས། ཆོས་ལུགས་སྟོན་བསྡད་མཁན་དེ། མགོ་སྐོར་གཏོང་དྲན་བསྡད་མཁན་དེ། གཡོ་བཞིན་ཁྲག་དྲན་བསྡད་མཁན་དེ། ཁྲག་བསྡད་མཁན་དེ། གཏོང་བསྡད་མཁན་དེ། ག་རེ་ཟེར་དེ་མི་ཆོས་བླ་མའི་གི་རྫུན་བཤད་བསྡད་མཁན་དེ། ནང་ཆོས་དེ་ཁ་ལ་ཁྱེར་ནས། དེ་ནས་སྟོན་པ་ཤཱཀྱ་ཐུབ་པའི་བཀའ་ལ་འགལ་ཟིག་གི་ལས་ཀ་རྐྱང་རྐྱང་ལས་བསྡད་མཁན་དེ། ག་ཚད་ཡོད་ས་ཅིག་ལྟ་དགོས། ངས་དེ་ཚོ་ཡག་པོ་མ་རེད་ཟེར་གི་ཡོད་ད། དེ་འདྲ་བྱས་བསྡད་མཁན་དེ་ཡག་པོ་མ་རེད་ཟེར་ཡོང་དུས་ད་ང་ལ་གཅིན་སྐྱག་པ་རྫས་རྩ་གཡོག་བསྐུར་བསྡད་མཁན་དེ་འདྲ་ཡོད་པ་ཡིན་ན་ཁོ་རང་ཚོ་དེ་རྒྱ་ལ་འགྲོ་དེ་ལས་ཀ་དེ་སྤེལ་བསྡད་མཁན་ཡིན་པའི་རྟགས་དེ་དེ་རེད་ད། འོ་དེ་འདྲ་ཡིན་དུས་ད་ཁྱེད་རང་རྣམ་པ་ཚོ་གི་ཡིན་གཅིག་མིན་གཉིས། འོ་དེ་འདྲ་ལ་རྒྱབ་སྐྱོར་བྱས་བསྡད་མཁན་དེ་གི་ང་ལ་གཅིན་སྐྱག་པ་ཅིག་བརྗེ་རོགས་ཞེས། རྫས་རྩ་གཡོག་ཅིག་བརྗེ་རོགས་ཞེས། ད་ནི་ནང་ཆོས་ལ་དད་པ་འདུན་མ་ཡོད་བསྡད་མཁན་དེ་ཚོ་གི་གྲུ་གྲུ་མང་ཙམ་ཅིག་བརྗེ་རོགས་ཞེས། འོ་དུས་ཚོད་དམ་འཛིན་བྱས་ནས་ད་ལྟ་ཉིད་དུ་ཅིག་བརྗེ་རོགས་ཞེས། ད་དེ་རིང་བརྗེ་རེས་མེད་ན་ཁྱེད་རང་ཚོ་ཡིན་ད། བུད་མེད་ཟེར་བ་དེ་ལ་ང་ཚོ་བོད་ཀྱི་ལྟ་སྟངས་མ་འདྲ་བ་ཅིག་བྱས་རེད་ད། ཁོ་དམིགས་བསལ་དུ་ཨ་ཉོ་ལྟ་མཁན་འདྲ་ཅིག་དང་ཆུ་ཏོ་ལེན་མཁན་འདྲ་ཅིག་ཆུ་ལེན་མཁན་འདྲ་ཅིག་ཇ་ཁ་ལོ་བཟོ་མཁན་འདྲ་ཅིག་ནང་ནས་ཤ་མ་སྦྱིན་མཁན་འདྲ་ཅིག་གཙང་སྦྲ་བྱེད་མཁན་འདྲ་ཅིག་ཆུ་ཁོལ་སྒོ་འདོན་འདྲ་ཅིག་དང་ཇ་མ་ཐ་ཡུང་འདྲ་ཅིག་གི་ངོས་འཛིན་མ་གཏོགས་བྱས་མ་རེད་ད། འདུས་ས་ཅིག་ཡིན་པ་ཡིན་ན་གཡས་གཡོན་ཕྱོགས་གཉིས་ཀྱི་ནང་ནས་བུད་མེད་དེ་གཡོན་ཕྱོགས་ལ་འདུས་ཀྱི་རེད་ཟེར་ཡ་འདྲ་བོ་དང་། ལྟོ་བོ་གཉིས་ཀྱི་ནང་ནས་འོག་ལ་འདུས་ཀྱི་རེད། ཕོ་མགོ་ལས་མོ་མགོ་མཐོ་ཙམ་བྱེད་ཉན་མ་རེད་ཟེར་ཡ་འདྲ་བོ་དང་། ད་རུང་ང་ཚོ་སྐྱེས་པ་དང་སྐྱེས་པ་ཁ་བརྡ་ལབ་ས་སྐད་ཆ་བཤད་ས་ཚོང་འབྲེལ་བྱེད་ས་དེ་ཚོ་ལ་བུད་མེད་ཡོང་ཉན་གི་མ་རེད། ཡོང་ན་ཁ་གྲག་ཉན་གི་མ་རེད། རྒྱུ་མཚན་ག་འདྲ་འདྲ་ཅིག་རེད་ཟེར་ན་གཞི་ནང་མི་མ་ཡོང་ཞོག་རྒྱུ་མེད། ཤ་ར་ཤི་མ་དུས་དུས་རྒྱུ་མེད། སྐྱ་ཕུན་མི་ཕུན་ནང་མི་ཕུན་ར་མ་རྒྱ་མོ་ཚིག་གི་ཕུན་ཟེར་ཡ་འདྲ་བོ་གི་གཏམ་དཔེ་འདྲ་མི་འདྲ་དེ་འདྲའི་མང་པོ་ཁ་ཡོང་། ཕོ་ཆུང་མོ་དམན་གྱི་སྐད་ཆ་བཤད། ཕོ་ཆུང་མོ་དམན་གྱི་ལྟ་བ་འཛིན། ད་ཕོ་ཆུང་མོ་དམན་གྱི་ལྟ་བ་ཤུགས་ཆེ་ཤོས་འཛིན་ས་དེ་ང་ཚོ་བོད་ལུང་པ་འདི་སུ་རེད་ཟེར་ལབ་ན་ཆུང་ས་རེད་ད། ང་རང་འདྲ་ཅིག་ཡིན་པ་ཡིན་ན། དུས་དང་རྣམ་པ་ཀུན་ཏུ་ལ་བུད་མེད་ཟེར་བ་དེ་རྩ་ཆེན་པོ་མཐོང་ཆེན་པོ་གལ་ཆེན་པོ་གནད་འགག་ཆེན་པོ་རིན་ཐང་ཆེན་པོ་བཀའ་དྲིན་ཆེན་པོ་དེ་འདྲ་འདྲ་ཅིག་རེད་འདུག་སོང་སོང་ཁ་ཞེ་གཉིས་མེད་ཀྱི་དེ་འདྲ་དྲན་གྱི་ཡོད་ད། རྒྱུ་མཚན་ག་འདྲ་འདྲ་ཅིག་རེད་ཟེར་ན། ད་དཔེར་ན། བུད་མེད་ཟེར་བ་དེ་ལུས་པོ་དེ་ལྟ་བུ་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་འཇིག་རྟེན་མྱི་ཅིག་ཡིན་པ་ནས་བཟུང་དེ་ལ་འཇིག་རྟེན་མྱི་ཡི་ཤ་ཁྲག་ལུས་པོ་དེ་དང་། འཇིག་རྟེན་མྱི་ཡི་ལུས་ངག་ཡིད་གསུམ་དེ་འཚོ་སྡོད་བྱེད་ས་གི་ས་ཆེན་པོ་དེ་རེད་ཟེར་ལབ་ན་མ་ཆོག་པ་མེད་པ་དེ་འདྲ་འདྲ་ཅིག་རེད་འདུག་ད། ད་ག་ནང་བཞིན་ང་ཚོ་བུད་མེད་ཀྱི་ཁོག་པ་དེ་ལྟ་བུ་འདྲ་ཅིག་ཡིན་པ་ཡིན་ན་འགྲོ་བ་མི་ཡི་ཁྱིམ་ཚང་ཆེན་པོ་དེ་རེད་ཟེར་ལབ་ན་ཆོག་ས་རེད་ད། ད་རུང་ང་ཚོ་བུད་མེད་ཀྱི་མཚན་མ་དེ་ལྟ་བུ་འདྲ་ཅིག་ཡིན་པ་ཡིན་ན་ད་ཆོས་ཕྱོགས་ནས་བཤད་ན་ཐེག་ཆེན་ལམ་གྱི་འཇུག་སྒོ་ཟེར་ཅིག་བཤད་སྲོལ་མེད་པས་དེ་རེད་ཟེར་ལབ་ན་ཆོག་ས་རེད། རེད་དེ་ཡང་ཆོས་ལུགས་ཀྱི་ཞྭ་མོ་ཡོད་རེད་ད། ཡིན་ན་ཡང་འཇིག་རྟེན་ལམ་གྱི་འཇུག་སྒོ་ཟེར་ལབ་ན་ཆོག་ས་རེད་ད། ཡར་འགྲོ་མར་འོང་བྱེད་ས་གི་སྒོ་ཆེན་པོ། ཕར་འགྲོ་ཚུར་འོང་བྱེད་ས་གི་ལམ་ཆེན་པོ། འཇིག་རྟེན་གྱི་ལམ་ཆེན་པོ་ཟེར་ལབ་ན་འཇིག་རྟེན་གྱི་སྒོ་ཆེན་པོ་ཟེར་ག་རེ་ལབ་ན་ཆོག་ས་རེད་ད། འོ་དེ་འདྲ་འདྲ་ཅིག་ཡིན་དུས་བུད་མེད་ཟེར་ཡ་དེ་ལ་ཁ་རོག་མཐོང་ཆུང་བྱེད་དགོས་ཀྱི་ཅིག་དང་བརྙས་བཅོས་བྱེད་དགོས་ཀྱི་ཅིག་སྣང་མེད་གཏོང་དགོས་ཀྱི་དེ་འདྲ་རེད་མི་འདུག་ད། Thanks for watching.